ཆོས་བཟང་སྐད་མ་བཏང་བ་མ་རེད། ད་ཡང་སྐད་བཏང་ཡིན། ད་ཡིན་ན་ཡང་། ཨ་ནི་ཁོ་རང་འགྲོ་ཡིན་ན་ཡང་ཁ་སང་འདི་དགའ་བོ་ཅིག་ད་དགའ་བོ་འདི་དགའ་བོ་དངོས་གནས་ར། དགའ་བོ་དངོས་གནས་རེད། ད་འདི་པྲེང་མ་རེད་ད། ག་ལ་ཉིན་འགྲོ་སི་ལ་ན་ཡ་ཟླ་བ་གཅིག་ལ་ཧོ་གོ་ཚར་གཉིས་ཟ་ན་ཏག་ཏག་རེད་ཡ། ཁ་ཅིག་ན་འདི་ནང་ན་ཞག་རྩི་དཔེ་མང་པོ་ཡོད་རེད། ངས་གཅིག་ལ་ལ་ར་ངས་ཀྱི་སྤུན་ཀྱག་དེ་ལ་སྤུན་ཀྱག་ལ་ཁྱེད་ཚོ་གི་ཡག་པོ་དཔེ་ལྟ་རོགས་བྱེད་ཀྱི་འདུག་འདི་རྒྱ་ཐུགས་རྗེ་གནང་། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་འདི་ག་རེ་ལབ་ན་ནི་ང་ཚོ་དུས་ཚོད་རིང་པོ་ཅིག་རྗེས་ལ་ཡ། མོ་རང་གི་ནང་མི་ཡ་མཉམ་དུ་ཧོ་གོ་ཟ་ཡོད་མ་ད། ཧོ་གོ་འགྲོ་ང་ཚོ་མཉམ་དུ་ཟ་མྱོང་མེད་ཨ་ཚེ་རིང་། ཟ་མྱོང་མེད། ཟ་མྱོང་ཁོ་རང་མེད་ར་ད་ལྟ་བར་དུ་ཡ། ད་དེ་རིང་ཚར་དང་པོ་ཁོང་ཨ་ཅག་གི་ཕེ་མི་ལི་མཉམ་དུ་ད་ཨ་ནི་ང་ཚོ་མཉམ་དུ་ཧོ་གོ་ཟ་ཡོད། ཨ་ནི་ང་ཚོ་མཉམ་དུ་རོགས་པ་ཀུན་མཁྱེན་ཡོད་རེད། ཁོ་རང་ཆེ་ནལ་མིང་ཏེན་ཀུན་རེད། ཏེན་ཀུན་བི་ལོག། ཏེན་ཀུན། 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 ཏེན་ཀུན་བི་ལོག་རེད། ཨ་ནི་ང་ཚོ་དེ་རིང་ད་གནམ་གཤིས་གྲང་མོ་ད་འདི་བྱས་ནས་ནི་ཧོ་གོ་ཅིག་མཉམ་དུ་ཟ་ཡ་ར། ཕེ་མི་ལི་མཉམ་དུ་ཧོ་གོ་མཉམ་དུ་ཟ་ནི་སྐད་ཆ་འགྲོ་བཤད་ར། ཨ་ནི་ཁོ་རང་གིས་ནི་མཆོད་པ་ཕུལ་ཡ་རེད། ད་ཅི་གཉིས་སོང་། ཨ་ནི་ག་རེ་ཟེར་ན་ད་ཅི་ཆོས་བཟང་སྐད་བཏང་ཡིན་པ། ཆོས་བཟང་སྐད་མ་བཏང་བ་མ་རེད། ད་ཡང་སྐད་བཏང་ཡིན། ད་ཡིན་ན་ཡང་ཁོ་ལ་ཌོག་ཊར་གྱིས་ལབ་འདུག་ཟེར། ཞག་རྩི་ཡོད་བརྗོད་དང་ཧོ་གོ་མ་ཟ་ལབ་འདུག་ཟེར། ཨ་ནི་ཡང་མགོ་ན་ནི་ཅིག་ན་ན་ཡང་རྩིས་སྤྲད་དགོས་རེད་བ་ཡ། རྩེད་མོ་ཟེར། ནི་ད་ངས་མཆོད་པ་ཕུལ་ཡ་ཡིན་ད་ལོ། ནི་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཡུམ་ཁྱོད་ལ་མཆོད་པ་འབུལ། སྐྱོན་གྱིས་མ་གོས་ཀུན་ཏུ་དགའ་ཚུལ་གསུམ་གྱི་སྤྱན། དབུ་ལ་གཟིགས་ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་མཆོད་པ་འབུལ། པད་མ་ལགས་ཅིག་མཆོད་པ་འབུལ། ད་སོ་སོ་དང་པོ་ངོ་སྤྲོད་བྱེད་ར། ཨ་ནི་དང་པོ་པད་མ་ལགས་ངོ་སྤྲོད་བྱེད་ད་ཁྱེད་རང་། ང་མིང་ལ་པད་མ་ལགས་ཡོད། ང་མིང་དགའ་བོ་བསོད་ནམས། བུ་རྡོ་རྗེ། ངའི་མིང་ངག་དབང་དགའ་ཚོར། ང་མིང་ལ་དངོས་གནས་མིང་ཚེ་རིང་ཕུན་ཚོགས་ར། ནི་འདྲ་མ་ཁྲིད་དགོས་སུ་ཡང་ཟླ་བ་སྒྲོལ་མ་རེད་ལེ། མེག་ཨུལ་ཊ་སེམས་ཤིག་མེག་འདི་འདྲ་སེམས་ཡ། མེག་འདི་འདྲ་སེམས་ཡ། འདི་ནི་ཨུལ་ཊ་སྤྲད་ས་རེད། ཨོ་ཁེ། ཨ་ནི་ཁོ་རང་མིང་ཁོ་རང་ངོ་སྤྲོད་བྱེད། འདི་ལ་ཡིན་ཤ་ལ། ངའི་མིང་ད་ཧ་གོ་གི་ར་ལ་ཤ། ཁོ་པད་མ་ས་ཚ་བསྟན་འཛིན་ཀུན་མཁྱེན་རེད། ཨ་ནི་ཆེ་ནལ་ལ་ཏེན་ཀུན་བི་ལོག། ད་དེ་རིང་འདི་སླེབས་དགོས་པའི་དགོས་པ་དེ་དགོས་པ་རྒྱུ་མཚན་ལ་འོ་ར། ཊི་བེཊ་རྡོ་རྗེ་ཁོ་རང་སྐད་བཏང་སོང་། ཁོ་རང་ཚོ་ཕེ་མི་ལི་མཉམ་དུ་དེ་རིང་ཧོ་གོ་ཟ་ག་ཞིག་སྐད་བཏང་ས། ད་ཕེ་མི་ལི་ད་ཐ་མ་དང་པོ་འགྲོ་རེད་ར། ནམ་རྒྱུན་ད་ང་ཚོ་ཏིས་ཏིས་ད་ཟ་ག་ད་ཉི་མ་ཉི་མ། ཆུ་བཟང་ད་ང་ཚོ་དུས་ཚོད་རོགས་པ་མང་པོ་ཏིས་ཏིས་ཟ་ག་རང་ལི་ལི་ཕོ་ཟ་ག་དུས་ཚོད་ཉི་མ་ཁ་ཤས་ཟ་མྱོང་ཡོད། ད་དེ་རིང་ཁོ་ཚོ་ནང་མི་འདུག་ཧོ་གོ་ཕར་སི་ཊི་ཊེམ་རེད་ད། ཁ་ལག་ད་ཉི་མ་ཏིས་ཏིས་ཟ་མྱོང་ར། ང་ཚོ་རྡ་རམ་ས་ལ་འགྲོ་སྒོར་གཞས་རུ་འཁྲབ་པ་འདི་བྱེད་དོ། ད་དེ་རིང་ང་ཚོ་ཕར་སི་ཊི་ཊེམ་དེ་ཁ་ལག་ཟ་བ་རེད་ཧོ་གོ་དེ། ཨ་ནི་དེ་ལ་ཨིན་ཝའིཊ་ཞུ་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ཚང་མ་སྟོན་གི་སྟོན་གི་བྱེད་དགོས་ད། ད་ཡང་དང་པོ་ཁ་ལག་ཟ་བ་རེད་ཡང་། ཁ་ལག་རྫོགས་འགྲོ་ན་ཏེ་ས་ར་ལས་ཤི། ཁ་མང་པོ་བརྡར་དེ་ནི། ང་ནམ་རྒྱུན་ནས་ཁ་མང་པོ་བརྡར་ཐུབ་མ་རེད་ད། ད་དེ་རིང་ཏིས་སྤོབས་པ་ལས་ཤི་ལས་ཤི། སྐད་ཆ་བཤད་ཤེས་ཏིས་གོམས་ཤི་ལས་ཤི། འོང་དེ། ད་དེ་ཚེ་རིང་ཁོ་རང་ལག་པ་ཆི་ལས་ཤི་འོང་། ད་ང་ཟ་བ་རེད། ཨ་ལེ། ཨ་ནི་ཁོ་རང་འགྲོ་ཡིན་ན་ཡང་ཁ་སང་འདི་དགའ་བོ་ཅིག་ད་དགའ་བོ་འདི་དགའ་བོ་དངོས་གནས་ར། དགའ་བོ་དངོས་གནས་རེད་ད། འདི་པྲེང་མ་རེད་ད། ཁོ་རང་དགའ་བོ་དངོས་གནས་རེད་ད། འདི་ཡང་མི་མང་ལ་པྲེང་ལབ་ས་ཁོ། སྟོན་གི་སྟོན་གི་བྱེད་ད་ཁོ་ཡ། ད་ལ་སྦེང་ལོར་འགྲོ་ཚར་ཡ་མོ་རང་ཡ། ཚར་གཅིག་མ་སྟོན་གི་མ་རེད་ཡ་ཁོ། རྡོ་རྗེ་ཕ་ལམ་ར། འདི་བྱས་ནས། ཨོ་ཁེ་ནི་ཁོ་རང་གཅིག་ལ་ཉིན་འགྲོ་གཅིག་ལ་ད་ཚེ་རིང་། ད་ངས་ཁྱེད་ལ་གོ་ར་ཞོག་རུང་པོ། འདི་པ་ལ་ང་ཚོ་ས་བྱ་བ་ཡ། ནི་ད་ཧོ་གོ་དེ་ང་ཚོ་གཅིག་པོའི་ཆེད་དུ་མིན་ར། ནི་སབ་སི་ཀ་རའི་བར་ཡོད། ཁོང་ཚོ་པའི་ཆ་ལ་ང་གི་ཡོད་བསམ་དེ་ཡོད་ད་དངོས་གནས་ཁོ་སེམས་ནང་ལ། རེད་རེད་རེད། སེམས་ནང་ལ་ཁོང་ཚོ་ཡོད་བསམ་དེ་ཡོད་ད་དངོས་གནས། སབ་སི་ཀ་རའི་བར་དེ་ཚོ་ང་གི་སེམས་ནང་ལ་ཡོད་དེ་ལ། ཁོང་ཚོ་པའི་ང་ཚོ་ཆ་ལ་ཧོ་གོ་ཕེ་མི་ལི་ཆ་ལ་ཧོ་གོ་ས་ནས་ཆ་ལ་དེ་ཡོད་བསམ་པ་བྱེད་དེ་ཡོད་ད་ང་གི་ཇོ་རིན་པོ། ནི། ཁོང་རྣམ་པ་གིས་དཔེ་ཕན་ཐོགས་རེད། ང་ཚོ་ལ་ཡ་རྒྱབ་སྐྱོར་བྱས་ནས་ཡ། བི་ཇ་འདྲ་མ་སོང་ན་ཡ། ཀིན་ཙ་ག་ནས་ཡ་བི་ཇ་བྱས་ནས་ཁོང་ཚོ་ར། ནི་ཁོ་རང་དཔེ་བཀའ་དྲིན་ཆེན་པོ་ཡིན། ནི་ད་ད་ལྟ་ང་ཚོ་སྐད་ཆ་མང་པོ་མེད་པའི་ཐོག་ནས་ད་ང་ཧོ་གོ་ཟ་ཡ་ཡིན། ར། ལ་དང་། གཞན་པ་ག་རེ་ལབ་སྙིང་འདོད་ན་དེ་རིང་ལབ་དགོས་རེད་ད། ད་དེ་རིང་མི་ཚེ་ལ་དེ་ཡང་མི་འདུག་ནི། འདི་ལ་དགའ་ཞིང་། ཨ་ལས་དེ་ལ་དགའ་བོ་ར། དེ་ནི་ད་དེ་རེད་ནི། ནི། ཧོ་གོ་ག་རེ་རེད་དོ། ད་ནང་པར་ཟ་ནི། ཧོ་གོ་ཟ་མ་མྱོང་ཨ། ག་རེ། ཧོ་གོ་ཟ་མྱོང་། ང་ག་ཚོད་ཧོ་གོ་ཟ་མྱོང་། ལ། ཐེངས་གཅིག་ཟ་མྱོང་ཡོད་ལབ་སོང་། ཚར་གཅིག་ཟ་མྱོང་ཡོད་ལབ་སོང་། ང་ཚོ་མཉམ་དུ་ད་ལྟ་བར་དུ་ཟ་མྱོང་ཁོ་རང་ཡོད་མ་རེད། ཧོ་ཀོ་ཡ་ང་ཚོ་ཕེ་མི་ལི། དེ་ད་ང་ཚོ་ཨ་ཕ་ང་ཚོ་ཡོད་དུས་ག་དུ་ཧོ་ཀོ་འགྲོ་ཟ་གི་མ་རེད། ཨ་ཕ་ང་ཚོ་ཨེ་འདྲ་འགྲོ་ཁ་ལག་ཟ་གི་མ་རེད་ར། ཁ་ལག་སིམ་པལ་ཅན་ཅན་ཟ་གི་འབྲས་དཱལ་འགྲོ་དང་ཨ་ནི་ཇ་ཤ་དང་པཱ་ལགས་ཞབས་ཕྱི་ཟ་ཆོག་མ་ར། དེ་ག་རྡོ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 ་ལོ་ནས། འདི་ག་ནས་རག་ཡོད་རེད། འབྲུག་ལ་རག་ཡོད་རེད། བེང་ཀོག་ལ། དཔེ་ཡག་པོ་ད། འདི་ག་རེ་མི་ཌི་ཡམ་ར། ཨ་ལེ། ཆེ་བ་དེ་ཡོད་ན་ཡག་པོ་ཡོད་ས་རེད། ང་མ་ཕིང་ངའི་ཞིམ་པོ་འདུག་ཕིང་ནག་པོ་དེ་རེད་ད། ཨ་ནི་ཚང་མ་སྙིང་སྟོབས་སྤྲོ་ཡོད་རེ་བ་ཡོད་ར། ཨ་ནི་ཁྱེད་རྣམ་པ་ཚོ་ནི་ནང་མི་དེ་ཚོ་དགུན་ཁ་གནམ་གཤིས་གྲང་མོ་ཡོད་དུས་ནི་ཧོ་ཀོ་ཟ་ན་ནང་ལ་ཡ་ཚ་བོ་ཚ་བོ་ཆགས་ཡོད་དུས་གཟུགས་པོ་ཡ། ཨ་ནི་ཟ་རོགས་གནང་ལབ་ཡ་ར། ཕེ་མི་ལི་མཉམ་དུ་འཛོམས་དུས་ག་དུས་ཟ་རོགས་བྱེད་ལབ་ཡ་ར། དཔེ་ཞིམ་པོ་འདུག་ཧོ་ཀོ་ཡ། འདི་ར། ཨ་ནི་མང་པོ་ཟ་ཡ་མ་ར་ཚེ་རིང་། མང་པོ་ཟ་ན་ཕོ་བ་ལ་གནོད་ཡོད་ས་རེད་ད་ཁོ་ནི། ཕོ་བ་ལ་གནོད་ཡོད་རེད་ལབ་སོང་ར། ཨ་ནི་ཞག་རྩི་མང་པོ་ཡོད་ར་ཁོ་ལ། འདི་བྱས་ན་ཡག་པོ་ཡོད་མ་རེད། མཚམས་མཚམས་ཟླ་བ་གཅིག་ལ་ཚར་གཉིས་གསུམ་ཡ་ཕེ་མི་ལི་མཉམ་དུ་ཟ་ན་དཔེ་ཡག་པོ་རེད། དེ། འདི་འདྲ། ཕིང་ནག་པོ་དེ་དཔེ་ཡག་པོ་འདུག་ད་ཁོ་ནི། སོན་ལ་བས་ནི་གཅིག་བཟོ་ཡ་ཡོད་རེད། ཨ་ལེ་ཨ་ལེ། ངས་ཉི་མ་ཞིག་ངས་སོན་ལ་བས་བཟོ་དགོས། ད་མི་མང་ལ་ཁོ་ཡི་ལབ་སོང་། ཨ་ལེ། འདི་གི་སོན་ལ་བས། སོན་ལ་བས་ནི་གཅིག་བཟོ་ཡ་ཡོད་རེད་ད། འདི་ཡོད་ཞིམ་པོ་རེད། སོན་ལ་བས་གཅིག་བཟོ་ར། སོན་ལ་བས་ཁྱེད་ལ་ནི་པ་ཡ་ག་རེ་དགོས་རེད་ཟེར་ན་ཀྲིང་མོ་དགོས་རེད། ཀྲིང་མོ་ཁྱེད་ལ་གཅིག་བཟོ་ད། ཨ་མ་མོ་སོན་ལ་བས་ཡོད་ཞིམ་པོ་རེད། སོན་ལ་བས་མཉམ་འབྲས་ཟ་ཡ་མ་རེད། སོན་ལ་བས་མཉམ་པོ་ལ་འབྲས་ག་ཟ་མ་ཟ་ད་ངོ་རེ་མི་དེ་ཚོ་ག་ཟ་ཡ་མི་འདུག་ངས་མཐོང་མ་སོང་། ཀྲིང་མོ་རོ་ཡ་ཧི་འདུག་འབྲས་ཟ་ན་ཟ་ལ་འོ་ར་ཁོ་ཕིང་ར། ནམ། ང་ད་ཧོ་ཀོ་མ་ཟ་ནས་འདི་ཆགས། ལོ་གཅིག་ཏུ་ཆ་རོ་ཆགས་སོ་ཡ། ཁྱེད་ལགས་དགུན་ཁ་ལ་མ་ཟ་མེད་ང་ཚོ། ང་ཚོ་ལགས་དགུན་ཁ་ལ་ཟ་རེད་ཡ། ལོ་གསར་མ་ནས་གཅིག་ཟ་ཡི་ར། འདི་ངས་ཅང་ཟ་མེད། དེ་རིང་ཟ་ར་ཨ་འདི་ཞིམ་པོ། ཁ་སང་ཁྱོད་ཚོ་ཟ་ཡ་མ་ར་ཨ། ཁོ་ཁ་སང་རང་ཟ་རེད་ཨ། ཁོ་ཚོ་ཁ་སང་ཟ་རེད་ཨ། ང་ཟ་ཡ་མ། ང་དམ་ཚོ་ལ་ཡོད་ར། ཟ་ཉེ་ཡོད་འགྲོ་ཟ་ཁོ་ཚོ་མཉམ་དུ་ཡ། ཨ་ཅེ་རམ་ལ་ཡོད་ར། ཨ་ནི་ཆུ་ཚང་ཁོ་རང་སྐད་དང་ཁོ་རང་ནི་ཕེ་མི་ལི་མཉམ་དུ་བི་ཛི་རེད། བི་ཛི་ལ་ནི་ཡ། ཕེ་མི་ལི་མཉམ་དུ་སྐྱོ་ཆེན་བསྡད་བསྡད་ཤག་ཨ་ནི། ཌོག་ཊར་གྱིས་ཞག་རྩི་དེ་ཚོ་མ་ཟ་ལབ་ཀྱི་འདུག་ལབ་ཟེར་ར་ཁོ་རང་། མ་ས་ལ་ཡོད་ར་དེ་ཅན་རྒྱ་མི་ཞིག་ར་དེ་ཁོ་མིན་ཧོ་ཀོ་ལས་དེ་ལ་མ་ས་ལ་མང་པོ་ད། མ་ས་ལ་ཡི་འདུག་ལབ་ཟེར་ར་ནི་འདི་ཅི་ནི་ཁོ་རང་ལས་ཐུབ་མ་སོང་ལབ་སོང་ཁོང་ད་ལ་ཁེ་བ་མ་རེད་ལ་ཡི་ཁྱོད་རང་ནམ་ཡང་འདི་ཀེའུ་ཟིན་བསྡད་ལ་ཡི། ནམ་རྒྱུན་སྔོན་མ་འདྲ་བ་ཡིན་ན་ལྟོ་ལྷོད་ཚ་བ་ཟ་སོང་། ཟ་ཡིན་པས། སྔོན་མ་ནམ་རྒྱུན་སྔོན་མ་འདྲ་བ་ཡིན་ན་ཡང་ཆུ་སྲང་ཡོད་ར། དེ་རིང་ཡང་ཆུ་སྲང་མེད་དུས་སྐབས་སུ་ཁྱད་མཚར་འདྲ་བ་འདུག་འདི་ག་ལ་ང་ཚོ་ནང་ཆུང་ཆུང་ད། ནང་ཆུང་འདྲ་ནི། སྔོན་མ་ཆུ་སྲང་མ། ཚང་མ་སྐད་བཏང་ས། སྔོན་མ་ཆུ་སྲང་མ་དེ་དུས་སྐབས་སུ་ཡིན་ན་ད་ལྟ་ཧོ་ཀོ་འདྲ་ཟ་ཡོད་ན་ར་ཁོང་ཚོ་ནང་ལ་ཟ་བསྡད་ཡོད་རེད་ད་ཅིག་ཅིག་ལོས་ཆེན་པོ་ཡོད་ར། ནང་ཆེན་པོ་ཡོད་རེད། འདི་ཅི་དུས་ཁོང་ཚོ་ནང་ལ་ཟ་བསྡད་ཡོད་ར་དངོས་གནས་ཀྱི་ར། ཁོང་ཚོ་ནང་ཟ་དུས་སྐབས་སུ་སྐྱིད་པོ་དཔེ་ཡོད་རེད་ད་ཁོམ་པ་ཆེན་པོ། ང་ཟ་ཡི་མེད་གི་ན། འདི་ར་མེན་ཊེ་སི་ཊི་བྱེད་ད། འདི་ཌབ་བལ་སི་པའི་སི་མ་རེད། ང་སི་པའི་སི་དེ་ཏག་ཏག་མེད་ར། ཡིན་ན་ཡང་ཞིམ་པོ་ཞིམ་པོ་ཞུ་ཡོད་ས་རེད་ད་ཇོ་རོང་པོ། ཞིམ་པོ་འདུག་ཁ་ཚ་པོ་མི་འདུག་ཁོ་ལ་ལུག་ཐུང་ཡན། ཁ་ན་བ་རེད་ཨ། ཞིམ་པོ་ད་ཁ་ཚ་ཞེ་དྲག་མི་འདུག་ཨོ་ཁེ། ཨ་ནི་འདི་འགྲོ་ཡ་གོ་སྐབས་ཡ། ལོ་ལ་ཚར་གཅིག་གཉིས་མ་གཏོགས་རག་གི་མ་རེད་ཡ། འདི་བཞིན་ནས་ང་ཚོ་དེ་རིང་དགོང་དག་དཔེ་སྐྱོ་ཅིག་བསྡད་ར་ཧོ་ཀོ་ཟ། ཕེ་མི་ལི་མཉམ་དུ་ཡ། ནི་ཁོ་རང་འགྲོ་ན། སྤུན་ཀྱག་འགྲོ་ན་ང་ཚོ་ཕེ་མི་ལི་འགྲོ་རེད་ད། ཕ་ཡུལ་གཅིག་པ་འདི་ག་གྲོགས་པོ་ཡའི་འཆམ་པོ་ཡ། ཕེ་མི་ལི་འགྲོ་རེད་ད། ཕེ་མི་ལི་རེད་ལབ་ན་མ་འགྲིག་པ་ཡོད་མ་རེད། དངོས་གནས་ཧང་། སྤུན་མཆེད་རེད་ནི་ཆུ་སྲང་95་རེད་ང་ཚོ་ད་རུང་ཨ་མ་མ་མ། ཚང་མ་ཕེ་མི་ལི་འགྲོ་ཡོད་ད། ཆུ་སྲང་95་ཚང་མ། ང་ཚོ་དཔེ་སྐྱིད་པོ་བསྡད་ཡོད་དངོས་གནས་ཁོ་རང་། ཁྱོད་ཚོ་འདི་ཡར་ད་ལའིབ་ལ་འདི་ཡ། ང་ཚོ་ཆུ་སྲང་དང་ཀུན་མཁྱེན་ང་ཚོ་ད་གཅིག་གཅིག་ལ་ཕར་ཚུར་ཁ་ངན་གཅིག་བཟོ་རེས་ཡོད་ཀྱི་མ་རེད་ད། དངོས་གནས་ཁོ་རང་། ནང་དུ་གཅིག་པ་འགྲོ་བསྡད་ཡོད་རེད་ད། ཕན་ཚུན་གཅིག་གཅིག་ལ་བསམ་ཤེས་བྱེད་རེས་བྱེད། རོགས་པ་བྱེད་རེས་བྱེད། གཅིག་གཅིག་ལ་ཡང་འབུལ་ཆ་བྱེད་རེས་བྱེད། དེ་དེ་རེད། མ་འཐེན་ཡག་གི་ས་ན་ཅེས་གཏོང་བ་མ་སོ་ཞིག་ང་ཡང་ཆུ་ཏིས་དགོས་ས་རེད་ད། ཆུ་ཏིས་དགོས་ས་རེད་ད། ཆུ་ཏིས་བླུགས་ད་ནི། མ་བྱས་ཆེན་པོ་ལ་དེ་ལ་ཟུར་ལ་དེ་དེ་ས། ངས་བླུགས་པ། འདི་ཨ་ཅག་པད་མ་སྤྲད་ཤོག་ཨ་ཅག་པད་མ་ག་ལ་ཡིད་དུ་ལྟ་བ་ར། ཟ་ཡི་ཟ་ཡི། འདི་ཁྱེད་རང་མི་ཟེར་ནས་སྤྲད། ཟུར་ལ་སྤྲད་ཤོག་ཨ་ཡོ་ཟ་ཡི་ར་ཅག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 ་ལས་ད། ཧོ་གོ་དེ་འདུག་ཡ། ཆུ་ཚ་པོ་བླུགས། वाओ। अब ये पकेगा ना? पकेगा ना, ཞིམ་པོ་ཡོད་རེད། ཨ་ཡང་མགོ་ནས་ཞིམ་པོ་ཚོས་ར། ཟ་ཐུབ་ཀྱི་དེ་ཁ་ཚོས་མི་འདུག་ཁ་ཆེ་ལེ། ཁ་ཆེ་ཟ་ས་རེད་ལེ། ཁ་ཆེ་ཟ་ས་རེད་ལེ། ཁོ་འདི་ན་ལུས་དང་མ་ཡིག་གོ་ནས་ཟིན་ན། ཁོ་གི་ཨོ་ཁེ། ཁོ་ག་ཟ་ས་རེད་ལ། ག་ལེ། ག་ལ་ཅིག་ལ་ཟ། ག་ཚོད་ཟ་ས་རེད་ལེ། ཨོ་ཁོ་ག་ཚོད་ཟ་ས་ར་ཆོས་ལུགས་ཡང་། ང་རང་རྒྱལ་ཚོའི་ཁ། ད་མོ་རང་ག་ཚོད་ཟ་ས་ཡོད་དོ་ར། ལ་དེ་ཅིག་ལགས་སོ། ཤི་ཤི་ནང་ལ། ཤི་ཤི་ནང་། ཁ་ལ་པད་འོང་ཟེར་ཁ་ལ་ཡ། ཁ་ཉིན་ནས། ཁ་ཅིག་འདི་མོ་ཤོད་དེ། ག་ལེ་དེ་ལ། མོ་ལ་ག་ལེ་ཟ་ག་ཆུ་ལུག་ལ་སོ་ར་གང་ག་ལུག་ག་ས་ས། ཚར་གཅིག་ལ་རྫོགས་མ་རེད་དེ་ཡ། ཨོ་མ། འདི་ག་ས་ས་ཡོད་རེད་གང་ཡོད། རྫོགས་ཡ་མི་རྒྱུ་ཁ་ལག་དེ་རེད་རང་ནི། རྫོགས་ཡ་མི་རྒྱུ་ཁ་ལག་ཚ་པོ་ཚ་པོ། ནང་མི་མཉམ་དུ་ཁ་ལག་འདི་ཚོ་ཞིམ་པོ་དང་། འདི་དེ་རིང་བཏུང་ཡིན་ར་ད་དེ་རིང་ཚར་དང་པོ། མ་འདི་ འདི་མ་སོང་ན་ར། དྲི་མ་ཞིམ་པོ་ཁ་ཡི་འདུག་ད་འདི་རེད། ལུ་གོ། འདི་དྲི་མ་ཞིམ་པོ་ཁ་ཡི་འདུག་དྲི་མ་ཞིམ་པོ་ཁ་ཡི་འདུག चपाती। ये डालना है भाई। नहीं, नहीं, नहीं। दिला दे, दिला। क्या? दिला दे। No, no, no. རེད་འདུག་དེ་ཕྱི་ལ་པ་འདི་ན་ར་ཡོད། ཕིང་ད་འདུག་མང་པོ་འདུག་མང་ག་ཚོད་ལ་ཨ་ལུ་ཏིས་བླུགས། ཅ་པ་ཏི་ལ་ཡིན་ག་ལོ། ཅ་པ་ཏི་ལ་མ་ཟེར། སྐད་དེ་ཆེན་པོ་བཏང་དུས་དང་། ཨོ་ཁེ། ད་དེ་ངང་ལ། ཨ་ཡེ་ཆགས་སོང་། ཏི་ཤུ་པེ་པར་ད་ཅི་དེ་ལ་འགྲོ་ཞིག་བྱ་ཡིན་དེ་དེ་འདུག་དེ་ཤོག་ང་སྤང་ཀ་མ་དེ་ཤོག་ཡ་འདི་ཁོ་ནི་དཔེ་ས་རེད། ས་མ་དེ་ལ་མ། ཚ་ཏག་ཏག་རེད། ཏག་ཏག་རེད། ཨོ་ཁེ་ད་དེ་ཚོད་ཆོག་རེད་ཡ། ལེ་ལུ། ཨ་ནི་ཧོ་གོ་ལ་ཞིག་དང་འདི་ལྷོད་ལྷོད་བྱས་ནས་ཟ་ཡ་རེད་ཡ། མེ་སོ་གེ་གེ་ར། ཧོ་གོ་ལ་དེ་ག་འདྲ་ཟ་ཡ་རེད། ཧོ་གོ་ལ་ཉིན་དེ་ག་འདྲ་ཟ་ཡ་རེད་ཟེར་ན། ཧོ་གོ་ལ་ཉིན་དེ་ག་འདྲ་ཟ་ཡ་རེད་ཟེར་ན། ཆུ་ལ་ཡ་བཙོ། ནི་ད་དུང་དེ་ཚོས་བཅུག་ནི་ག་ལེ་ལྷོད་ལྷོད་བྱས་ནས་ཟ་ཡ་ར། ཡང་དེ་ལ་དེ་ཁུ་བ་སུབ་ཁུ་བ་དེ་ཉུང་རུ་འགྲོ་ར། ཡང་ཆུ་ཚ་པོ་ཏོག་ཙམ་བླུགས། ཡང་དེ་ཉིན་སབ་ཅི་ཏོག་ཙམ་བླུགས། ཡང་དེ་བཞག་ད་ནི། ནི་དེ་ལ་ཤ་ཡོད་ར། ད་ང་ཚོ་གི་རྩེད་མོ་ཁ་མ་སོང་ན་ཉ། ཉ་དེ་ཡང་ཡག་པོ་ཚོས་རུ་དགོས་ར་བ། ནི་ཞིམ་པོ་དཔེ་ཡོད་རེད་དངོས་གནས་ཁོ་རང་། ཁོ་རང་འགྲོ་ནས་སྔོན་མ་གང་ན་ལ་དེ་ལས་ཀ་ཅིག་འདི་ཡོད་ར། ནི་ཧོ་ཀོ་དེ་ཚོ་དཔེ་ཡག་པོ་བཟོ་རེད་ར། ཧོ་ཀོ། ས་ཀོ་ལ་གཉིས་ཅིག་ཡོད་རེད། ས་ཀོ་དེ་ཡང་ཧོ་ཀོ་འདྲ་བོ་ཡོད་རེད། ད་ཞིམ་པོ་དཔེ་ཡོད་རེད། ཧོ་ཀོ་ལ་ཚང་མ་ཡག་པོ་བཟོས་ཤིང་། ཞིམ་པོ་ཡོད་རེད་དངོས་གནས་ཁོ་རང་། ཁ་འཇིག་རྟེན་དང་སང་འཇིག་རྟེན་ཁ་ལ་འདུག་དུས་སྐབས་སུ་ཁ་ལག་ཞིམ་པོ་ཟ་དགོས་རེད་ད། ཨ་ནི་ཆུ་ཡག་པོ་འོས་དགོས་རེད། མ་ཎི་ཡག་པོ་བགྲང་དགོས་རེད། ཨ་ནི་ཅི་རེད་ཟེར་ན། ཤི་ཚར་དུས་ཚར་རེད། རྒྱུ་ཆེན་པོ་མོ་ག་ཚད་མོ་ག་ཚད་ཡོད་དེ་ན་ཤི་ཚར་དུས་ཚར་ར། འཇིག་རྟེན་གྲང་བ་ག་ལ་ཟ་མ་དྲག་ན། ཟ་མ་དྲག་ཁོང་མ་དྲག་ན། ཁང་པ་རྒྱ་ལ་ཁུར་རྒྱུ་ནི་མེད། དངུལ་རྒྱ་ལ་ཁུར་རྒྱུ་ནི་མེད། དེ་ར་ད། ཁོ་མ་ཚོས་ངས་སྐད་ཆ་བྱེད་དགོས་ར། ཁོས་ག་ལ་ཟེར་ལབ་ན་འདི་ལ་ག་རེ། དེ་ལ་བསྡད་པའི་རིང་ལ་ཡ་མི་ཚེ་ནང་བསྡད་པའི་རིང་ལ་ཁ་ལག་ཞིམ་པོ་ཟ་དགོས་རེད་ལ་ཟེར། ཨ་ནི་སྐྱིད་པོ་བྱས་བསྡད་དགོས་རེད་ལ། པེ་ཤ་ཡོད་ན་པེ་ཤ་དེ་ཚོ་ཡུ་སི་ཏག་ཏག་ཏག་བྱས་ར། ཨ་ནི་ག་ལོ་རེད། ཉར་བྱས་ནས་བསྡད་ན་ཡང་རུལ་འགྲོ་ར་ར། ཉི་མ་གཅིག་ཤི་འགྲོ་ར། འོ་དེ་བྱས་ནས་བེད་སྤྱོད་བཏང་འདུག་བཏང་། ག་རེ་ན་སྐྱིད་པོ་བཏང་ཡོད་དེ་ལ་བཏང་ལ་ཟེར་ཡ་ཁོ་རང་ཡོང་དེ་ལ་རེད། ཁ་ཤས་ཡང་ཁམས་པ་མགོ་མ་ཚོས་ཡིན་འདུག་ཡོད་ར། ཁོ་རང་ཁམས་པ་པིའོར་གེ་ཡིན་འདུག་ར་སྐད། ཨོ་ཁེ། ཨ་ནི་ད་ང་ཚོ་འདིར་བཙོ་ནས་བཞག་ཞོར་ར། ཨ་ནི་ཁོང་ཚོ་འདི་ཉ་ཟིན་ཉ་འགྲོ་དེ་ཤི། ཁ་ལ། ཁ་ལ་ཅི་ལ་ག་ནི་ཁ་ཤས་ད་ནི་དངུལ་ཟ་ས་ལ་ཟ་མ་འདྲ། གཏོང་ས་ལ་གཏོང་མ་འདྲ། དེ་ནི་ད་གཞུག་མ་ཤི་ས་ན་ག་རེ་ལུས་ལ་ལས་འགྲོ་རེད་ལེགས་འོར་ལ་དགོས། ད་ལྟ་ཆུ་ནང་ལ་འགྲོ་དེ་ནི་རུ་པན་ཡ་རུ་པན་ཁུང་པ་རྒྱ་ལ་ཁེ་འགྲོ་དེ་ནི་མི་ལ་གནས་ཚང་གཡར་རོགས་མི་བྱེད། ཨོ་དེ་འདྲ་འདྲ་ལུས་ལ་ལེན་འདྲ་ཤོག་ལེ་བ་རེད། ཁོ་རང་ཁུང་པ་དེ་རྒྱ་ལ་ཁུ་འགྲོ་དེ་དགོས་ད། ཨོ་དེ་ཉེས་པ་ཡི་ལེ་བ་རེད། ད་དངོས་གནས་ཁོ་རང་རུ་པན་དེ། རུ་པན་དེ་ཁོ་རང་ཁུང་པ་དེ་རྒྱ་ལ་ཁེ་འགྲོ་དེ་དགོས་ར། དངོས་གནས་ཁོ་རང་དེ་རེད་ད་དེ། སུ་ལ་རྒན་པ་མི་རྒན་པ་སུ་ལ་དྲིས་ཡིན་ན་དྲིས་ད་དེ་དེ་འདྲ་རེད། དངོས་གནས་ཁོ་རང་། ཁོ་ཚོས་ཉ་ཟིན་གྱི་འདུག་ར། ང་དེ་ཚོ་སྐད་ཆ་དེ་ཚོ་བཤད་རེད་ལ་ཁྱེད་རྣམ་པ་ལ། མི་འོང་ཁྱེད་རྣམ་པ་ཚོ་ ཚང་མ་རྫོགས་ཚར་ར་ཤེས་ནི་ཟ། ཁོ་ཚོ་ན་ཟ་བཅུག་ང་སྐད་ཆ་བཤད་དེ་རིང་ཁོང་གིས་སྐད་ཆ་བཤད་དེ་ག་སུ་ངས་ཟ་རེད་ལ། ཟ་རེད་ལ། ང་རེད་མོ། ཨ་མ་མི་དགོས། ཨ་མ་མི་དགོས། ད་དུས། ཨ་མ་ལ་ཞུ་ལུས་ཟེར། ཨ་མ་བིར་ཡོང་ཕ་གི་ད། བྱས་ཙང་། ཨ་མ་ག་རེ་བྱེད་འོང་ད། སྐྱིད་པོ་བྱུང་སོང་ནི་འདི་རེད། སྐྱིད་པོ་དགོས་རེད་མི་ཚེ། མི་ཚེ་འདི་སྐྱིད་པོ་དགོས་རེད། ནང་མི་མཉམ་དུ་འདི་འཆམ་ནས་བསྡད་ད། ནི་ཡག་པོ་ཡོད་རེད། ཤི་ས་ནི་ཚ་ཚ་རེད་ནི། ག་ལ་ཡིན། ཀུན་ལ་ད། ཁོ་གཅིག་ལ། ག་ལ་ཡིན། ག་རེ། ཞེ་རུ་དུས་ཚོད་བ་ང་ར་མགྱོགས་པོ་ཤི་མ་ཨ་མ་ཧ་མ། ག་རེ་ནི་ཤི་ཡ་སྐོར་ཤེས་མ་དེ་ད་ལ། ཤི་ཡ་སྐོར་ཤེས་བ་དེ་ལ། དེ་ད་དེ་ནི་ང་གྲོགས་པོ་མཉམ་དུ་ཟ་བ་ཟ། གྲོགས་པོ་མཉམ་དུ་ཟ་ཡ་མེད། ཟས་ཞིམ་པོ་དཔོན་གྱི་ཁ་ཐོར་མི་འདྲ་འཇོག་འཇོག་རེད་གོ་ལེ། ནེ་ཡིན་ཚར། ཤི་ཡ་སྐོར་མ་ཤེས་ད་ལ། ག་རེ་ཧ་གོ་ཨ་མ། ལོ་ཆུང་ཆུང་ཆེན་པོ་ལྟ་ཡ་མ་ར། ཤི་མ། འདི་ཡ་ཡང་འདི་ཞིམ་པོ་འདུག་ད་དེ། མོ་རྒྱག་ས། ང་ཚོ་ནམ་རྒྱུན་འགྲོ་ན་འདི་བཏུང་གི་མེད་ཡ། འདི་དེ་རིང་བཏུང་ཡིན་ད་ས་དང་པོ་ཞིམ་པོ་དཔེ་འདུག་ཨེ་ནར་ཇི་ཌི་རིང་རེད་ཤག་དུས་རྒྱུན་དུ་བཏུང་ཡ་རེད་མི་འདུག་འདི་ཡ་དེ་རིང་གཅིག་པུ་བཏུང་། ཞིམ་པོ་འདུག་ཞིག་ལྟོས་ར། ཨོག་བཏུང་ཡ་ར་མ་ཤི། གྲོང་འདུག་ག་རེ་དྲི་མ་ལ་འོ། ཨོ། འདྲེ་འདི་སུ་སྤྲད་ད་ང་བ་ང་ཚོ་ལ། འདྲེ་རྫོགས་ཟེར། འདྲེ་རྫོགས་ཡོད་མ་རེད། འདྲེ་རྫོགས་ཡིན་ད་རྫོགས་ས་རེད། རྫོགས་ས་རེད། ཨོ་ལེ། འདྲེ་ག་འདྲེ་རྫོགས་ཡོད་ཨ་མ། འདྲེ་མང་པོ་འདྲེ་ང་། ཧོས་ཀེ་སི་ཏག་ཏག་གོ་སྤྲད། ཀུན་གྱི་གསུམ་རྫོགས། གཉིས་དམ་པ་རྫོགས་ཡིན་ད་ལ། ངས་འདི་གང་མ་ཚོ་ས་མེད་གྲོང་རྒྱག་ས་ཡ། ཨ་ལེ་འདི་ཁ་སབ་ཇི་གཅིག་པོ་ཟ། འདྲེ་རྫོགས་མ་རེད། འདྲེ་རྫོགས་མ་རེད། སབ་ཇི་ཟ་ཡ་རེད། འདི་ནོ་ཨ་རེ་ཅི་ནི་འདི་ཕིང་འགྲོ་འདི་ཟ་འདི་དང་འདི་གོ། འདི་ཌ་བལ་ཙོགས་ཟ་འདི་ག་རེ། འདི་ཡིན་འདི་ཟ། འདི་ཡིན་ན་ཧོས་ཀེ་སི་འདི་ཏག་ཏག་གོ་ཙོགས་ས་གྲོན་པ་ཞིག་ཁོ་ཚོ་ལ་གང་གང་བླུགས་ཟེར་ར། རྒྱ་མ་ཟེར། ཁོང་གིས་ག་ཨ་ལེ། ང་ད་འདྲེ་ཡོད་རེད་བསམ་ས། ཚར་གཉིས་པ་ཟ་དགོས་བསམ་ས་འདྲེ་རྫོགས་ས། ཞིམ་དྲགས་ར་འདི་ཟེར་ན་ཚར་གཉིས་པ་ཟ་དགོས། ག་རེ། ད་མ་བླུག་ཝེ་མི་བླུག་མི་བླུག་ཡང་མི་འདྲེ་ཉུང་འདྲེ་ཞིམ་པོ། འདི་ཁ་འདི་བླུག་ཡིན་ད། ཕིང་དཔེ་ཞིམ་པོ་འདུག་ ག་འདི། ཤ་ཨེ། དེ་ཨེ། དེ་སི་པན་འགྲོ། ཞིམ་པོ་འདུག་ཅི་ཀན་སོ་སེ་ཇི་ཞིམ་པོ་འདུག་སྔོ་ནག་རྒྱབ་ས་ད། ཁྱོད་ག་འདི་ཁྱེར་ཡོད། ཨ་འདི་ཞིམ་པ་འདུག་བས་ཁོ་འདི། འདི་དཔེ་ཞིམ་པོ་འདུག་ཞིམ་པ་འདི་ཞིམ་པ་འདུག་ང་ཚོ་འདི་ཞིམ་པ་འདུག་ག་རེ། ཞིམ་པ་འདི་མ་ས་ལ་རྒྱབ་ཀྱི་ཞིམ་ཞིམ་པོ། ཅི་ཚ་འདུག་ངས་ཚི་ཚ་ཁྱོད་ལྟ་དེ། ག་ཅི་རེད། ཅི་ལ། ཨ་ལུ་དང་པོ་ལུག་གི་འདུག་ད་པུ་ར་བརྡབ་ཚར། ཨ་ཡེ། དེ་ད་ང་ཚོ་སུ་ལ་ཕིང་ཟ་རྒྱུ་རོ་ཤ་ས། ཤ་ཆེན་པོ། འདུག་ཅེ། ཁོ་འབྲས་བླུགས་མ་ཚར། འབྲས་ཡང་མ་ཚར་ས་འདི་བླུགས་དང་སུ་ལ་ཕིང་ག་རེ་རེད། ཕིང་འདུག་འདི། མོ་ཧ་ལོ། ཕིང་འདི་གྲོ་ཡག་རེད། མི་འདྲ་ཁོ་ལ་འབྲས་ར་མ་ཚར་ལ་ས། ང་འབྲས་ར་མ་ཚར། ཡོང་འདི་ལ། ཁོ་འདི་བླུགས་ནས་གྲོ་ཁྱེར་ལ། ཚན་པ་ཚེ་ད་གྲོ་རྒྱགས་ཁ་ལོ། གྲོ་རྒྱགས་ཨ། མ་ད་གཟའ་ཉི་མ་ལ་ཁ་ལག་ཡག་པོ་དཔེ་ཟ་ར་དེ་རེད་བྱས། དེ་གཟའ་ཉི་མ་ར་ང་དགོང་དག་ཁ་ལག་ཟ་ཡོད་ཉིན་གུང་ཁ་ལག་ཟ་ཡོད་ར། སྤྱི་ཁྲིམས་དེ་རེད་ཡ་དེ་རིང་ང་བྱས་ཡ། འདི་བྱས་ནས། དེ་ཕིང་འདི་དཔེ་ཞིམ་པོ་འདུག་འདི་ཕིང་འདི་དངོས་གནས་འདི་རེད་འདུག་ག་རེ། ཧོ་ཀོ་ཟ་ཡ་གི་ཕིང་། འདི་ཞིམ་པོ་འདུག་ཨ་ཏིས་དེ་ར་ཡང་ཟ་ཡིན་པ། འདི་བཙོ་ཡིན་པ། འདི་བཙོ་ན་བཙོ། བཙོ་ན་ངས་ལམ་སང་། ཨོ་ཀེ་ནི་ང་ཚོ་ད་ལྟ་ཏིས་ཅིག་བསྡད་ར་ཡང་བསྐྱར་འདི་ཏིས་ཅིག་བཙོ་ར་སབ་ཇི་མང་པོ་ལྷག་འདུག་ནི་ཟ་ཐུབ་ན་ང་ཚོ་ཟ་འོ་ར། ནས་ལ་ཡ་སྟོན་གི་སྟོན་གི་བྱེད་གོ། སྟོན་གི་སྟོན་གི་བྱེད་གོ། ཨོ་ཁེ་རྣམ་པ་ལྷན་རྒྱས་ད་ཅི་ང་ཚོ་འདི་འབྲས་བཙོ་ས་ནི་འབྲས་བཙོ་ར་ནི་འབྲས་སྒོ་ནས་བཙོ་ཡིན་པ། ད་ང་ཚོ་དེ་ཡང་སྒོ་ནས་འདི་བླུགས་ར་ནི་ཟ་ཡ་ར་ཡ་ཡི་ཞིམ་པོ་འདུག་ཧོ་ཀོ་ཡ། ཧོ་ཀོ་ཟ་ཉིན་དེ་འདི་འདྲས་རེད་དངོས་གནས་ཁོ་རང་། ཏི་ཙི་སྐད་ཆ་བཤད་དེ་ར་ཡང་། ཡང་ཏི་ཙི་ཅིག་ལ་ཟ་ཉིན་འགྲོ་ར་ཡང་ཟ་ཆོག་ཆོག་རེད་དེ་རེད་ཚ་པོ་ཡ་ཚོ་ཟ་དེ་ཟ་ཆོག་ཆོག་རེད་ཡང་ཧོ་ཀོ། དངོས་གནས་ཁོ་རང་ཧོ་ཀོ། མང་པོ་ཟ་ཡ་མ་རེད། ཧོ་ཀོ་དགུན་ཁ་ཟ་ཡ་ད་ཧོ་ཀོ་ཡག་པོ་འདུག་དེ་ན་ཡང་ཟླ་བ་གཅིག་ལ་ཐེངས་མ་གཉིས་ཙམ་ལྷག་ཙམ་རེ་མ་ཞིག་ཟ་ཡ་ཡོད་མ་དངོས་གནས་ཁོ་རང་། དེ་ལྷག་ཙམ་ད་མང་བ་ཟ་ཡ་ཡོད་མ་རེད་དངོས་གནས་ཧོ་ཀོ་ཟ་ཉིན་དེ་གི་ཕོ་བ་ལ་གནོད་ཡོད་རེད་ད་དངོས་གནས། ཡིན་ན་ཡང་ཞག་རྩི་མང་པོ་ཡོད་རེད། ཕོ་བ་ལ་གནོད་ཡོད་རེད། ཡིན་ན་ཡང་ཟླ་བ་གཅིག་ལ་ཐེངས་མ་གཉིས་ཙམ་ཟ་ན་ད་སྐྱོན་གྱི་མ་རེད་དངོས་གནས། ཟླ་བ་གཅིག་ལ་ཚར་གཉིས་ཟ་ན་ཏག་ཏག་རེད། ཏག་ཏག་རེད་དོ་རེད་ད། ཞིམ་པོ་ད་དངོས་གནས། ཧོ་ཀོ་ཟེར་མཁན་དེ་དགུན་ཁ་ཟ་ཡ་རེད་འདུག་ར། དངོས་གནས་ཁོ་རང་། ནི་ད་ང་ཚོ་མུ་མཐུད་ནས་ཡང་ཅི་འདྲ་མི་འདྲ་འདྲ་བཤད་ནས་ཡང་ཅི་འདྲ་མི་འདྲ་འདྲ་བཤད་དེ་ནས་ཡང་ཧོ་ཀོ་ཟ་ཡས་ཟ་ཡས་ཅི་འདྲ་མི་འདྲ་འདྲ་བཤད་ནས་སྐྱིད་པོ་འདུག་ནས་ནང་མི་པུ་ར་མཉམ་འཛོམས་ར་ད། ཨ་ཕ་དང་ཅོ་ཅོ་གཉིས་འདི་ད་རྡོ་རྗེ་གདན་ལ་དཔེ་སྐྱིད་པོ་འདུག་ལབ་སོང་། ཁ་ཚོ་ཕོན་སླེབས་སོང་། དཔེ་བདེ་བོ་སྐྱིད་པོ་དཔེ་སྐྱིད་པོ་འདུག་ལབ་སོང་ནི། ཡིན་ན་ཡང་ཨ་ཕ་ཁོང་ཚོ་ཡོད་ན་ཡང་ཧོ་ཀོ་ཟ་ཡི་མ་རེད། ཧོ་ཀོ་ལ་པཱ་ལགས་དགའ་ཡི་ཁོ་རང་མ་རེད། ཡིན་ན་ཡང་པཱ་ལགས་དགའ་ཤོས་ག་འདྲ་རེད་ཟེར་ན་ཡང་ཤ་བཙོ་རྒྱུ་རེད། དེ་ཡིན་ན་ཡང་ང་ཚོ་ཤ་བཙོ་རྒྱུ་སྤྲད་ཕོད་ཡོད་མ་རེད། ཁ་ཚ་གི་མ་ན་ར་བ། སྙིང་ན་ཚ་ལ་ནི། ང་ཚོ་གི་ཤ་སྤྲད་ཕོད་ཡོད་མ་རེད། ཅི་ཀན་འདྲ་བོ་ཅོན་ཅོ་སྤྲད་དེ་ཡོད་རེད་ང་ཚོ་གི་ནི། ཨེ་ཅི་དེ་གོ་སོ་ནི་པཱ་ལགས་མེད་ན་པས་ང་ཚོ་སྐྱིད་པོ་བྱེད་ད་ཁོ་ངའི་སྤུན་ཀྱག་བུ་མོ་པད་མ་ཡག་པད་མ་དང་ནི་སྤུ་གུ་དེ་ཚོ་ཚང་མ་ཚུར་སླེབས་ཡོད་རེད་ནི། ཅི་དེ་གོ་སོ་ནི་དེ་ཅི་ནི་ང་ཚོ་དེ་ཧོ་ཀོ་ཅིག་ཆ་ལ་ཟ་ནི་དེ་ཆ་ལ་ཀུན་ཆེན་བེ་ལ་ཡོད་རེད་ནི། ད་ཅིག་ལ་ཟ་ཀུན་ཆེན་ཡོད་རེད་ནི། ཆུ་སྲང་སྐད་མ་བཏང་བ་མ་རེད། སྐད་བཏང་ཡིན་ཁོ་རང་ཁོམ་གི་མི་འདུག་ར། ནི་ཌོག་ཊར་ལགས་ཀྱི་ཧོ་ཀོ་མ་ཟ་ལེགས་འདུག་ཟེར་ནི། འདི་ཅི་དེ་གོ་སོ་ནི། ཁོ་སླེབས་ཐུབ་ཡོད་མ་རེད། ཡིན་ན་ཡང་གལ་ཡོད་མ་རེད་ད། ད་ཡང་མཇུག་མ་ཡང་ཞག་རྩི་མེ་སྒྱོགས་ཁ་ལག་ཅིག་བཟོ་ན་སྤྲད་ན་ཡང་འགྲིག་ཡོད་རེད་ནི་ར། ཨ་ལུ་བཙོ་རྒྱུ་ཞིག་བན་དུ་གོ་བི་ཆུ་ནང་ལ་ཡར་བཙོ་ནི་ཨ་ལུ་ཆུ་ནང་ལ་ཡར་བཙོ་ནི་ཅིག་སྤྲད་ཡ་རེད་ལ། ཟེར་དུ་རྩེད་མོ་ལ་ཡིན། ནི་ད་ང་ཚོ་ཟ་ཡ་ཡིན་ད་ཁོ་ནི། རྡོ་རྗེ་ལགས་ཀྱིས་ཅིག་སྐད་ཆ་ཅིག་བཤད་སྙིང་བྲོ་སོང་ལ་ཟེར་ད། ང་ག་ལ་སྙིང་བྲོ་སོང་ལབ་ན་ཡ་ཟླ་བ་གཅིག་ལ་ཧོ་ཀོ་ཚར་གཉིས་ཟ་ན་ཏག་ཏག་རེད་ཡ། ཁ་ཅིག་ན་འདི་ནང་ལ་ཞག་རྩི་དཔེ་མང་པོ་ཡོད་རེད། ཨ་ནི་ ཨ་ནི་འདི་ག་ལ་འདི་ག་རེ། ཇམ་ཕུ་རུཊ་འགྲོ་རེད་ད་འདི་ཡ། ཨ་ནི་གཞན་པ་འདི་མཉམ་དུ་ཡང་ཀོག་དང་འདི་མང་པོ་དཔེ་འཐུང་མཁན་འགྲོ་རེད་ཡ། འདི་ཚོ་ཀོག་འདི་ཚོ་ཧེལ་ཐི་མ་ར། འདི་བྱས་ནས་ཡང་སོ་སོ་གཟུགས་པོ་ལ་འཕྲོད་བསྟེན་ཡིན་མཁན་འགྲོ་ཡོད་ན། འདི་ཉུང་ཟ་ཐུབ་ན་དཔེ་ཡག་པོ་འདུག་ལ་ཡིན། ང་ཚོ་ད་དགུན་ཁ་ར་འདི་བྱས་ནས་ཕེ་མི་ལི་མཉམ་དུ་འཛོམས་དུས་ཡོད་དོ། ཟླ་བ་གཅིག་ལ་ཚར་གཅིག་གཉིས་འདི་ཚར་གཉིས་ནས་མང་བ་མ་ཟ་རོགས་བྱེད་ལ་ཡ་ར། འདི་ཧེལ་ཐི་ཁ་ལག་མ་ཧེལ་ཐི་ཁ་ལག་མ་རེད་འདི་ཡ། ཞིམ་པོ་ད་དཔེ་ཡོད་ད་ཁ་ནང་ལ་ཡ། ཡིན་ན་ཡང་གཟུགས་པོ་ལ་གནོད་ཡ་གི་ཅ་ལག་དེ་རེད་ར་འདི། འདི་ཧ་གོ་བ་བྱེད་ལ་ཡ་ཚང་མ་ར། ནམ་རྒྱུན་ག་དུས་ན་ཧེལ་ཐི་ཁ་ལག་ཟ་རོགས་བྱེད། ཇམ་ཕུ་རུཊ་མ་ཟ་རོགས་བྱེད་ལ་ཡ་ར། ཁོ་རང་འགྲོ་ན་དང་པོ་ནས་སྐམ་པོ་རེད། གཅིག་གསུངས་ད། ལགས་སོ། ལགས་སོ། ད་ཡང་ང་བསམ་བློ་བཏང་དེར་སླེབས་པ། ཁོ་བསམ་བློ་བཏང་དེ་ཞིག་ག་ལབ་ན། གཅིག་གསུངས་ད་ཀུན་དགའ་ལགས། ད་ང་ད་འོ། ཉི་མ་སྐད་ཞེ་དྲག་ཤོད་མ་རེད་ད་དེ་དེ་སུན་ཡུ་ཊུབ་ན་གདོང་པ་མང་པོ་སྟོན་གོ་ར། ད་དེ་སུ་གོམས་ཤིག་ལབ་གོ་ར། ཞེ་མ་པགས་པ་མཐུག་པོ་ལབ་གོ་ར། ལགས་སོ། མ་རེད། ཡུ་ཊུབ་ནང་ལ་ཡ་དང་པོ་བཤད་ར་ཀུན་དགའ་རང་འདི་སོ་སོ་སོ་ཨོ་ཝར་ཀོན་ཕི་ཌེན་ཊི་བྱས་ཡོད་མ་རེད་ཡ། ཁ་ཐུག་ག་རེ་སྐད་ཆ་ནང་འདི་ལབ་ཡ་རེད་ཡ། ངོ་ཚ་ངོ་ཚ་བ་མ་རེད་ག་རྐུ་མ་ནི་རྐུ་མ་ར། ངོ་ཚ་ངོ་ཚ་བ་མ་རེད། འདི་སེམས་ཡག་པོ་དཔེ་རེད། ཁོ་རང་ཡ་ད་ལྟ་བི་ལོག་དཔེ་ཡག་པོ་བཟོས་འདུག་ཨ་ནི་འདི་སྒང་ལ་སྔོན་མ་འགྲོ་ན་ཁོ་ཀེམ་ར་ལ་གདོང་པ་བསྟན་ངོ་ཚ་གི་རེད་ཡ། ཨེ་ཆུ་སང་ང་ཚོ་གི་ཁོ་ལ་ལབ་ལ་གདོང་པ་མ་བསྟན་ན་ཡག་པོ་ཡོད་མ་རེད། མི་ལ་གདོང་པ་བསྟན་དགོས་རེད་ལབ་ཡིན་པ་ངོ་ཚ་གི་མ་རེད། རྐུ་མ་ནི་རྐུ་ཡོད་མ་རྫུན་མ་ནི་བཤད་ཡོད་མ་ར། གདོང་པ་བསྟན་ལ་ག་རེ་ངོ་ཚ་ཡ་འདུག་ལ་གདོང་པ་གདོང་བརྙན་ནི་མི་འདུག་ར་རྫིག་པོ་ནི་འདུག་ར་ནི། བསྟན་ན་འགྲིག་གོ་ར། སོ་དེ་འདྲ་སོང་ཙང་ཁོ་རང་གི་མི་མདུན་ནས་བི་ལོག་བཟོ་ཡ་རེད་ནི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ནི་ང་ཚོ་ཚང་མ་ད་གྲོགས་པོ་སྤུན་ཀྱག་རོགས་རེད་ད་ཡ་འཆམ་པོ་དཔེ་ཡོད་རེད། ཨོ་ཁེ་ད་དེ་འདི་ཚོ་ཚིར་རོགས་བྱེད་འདུག་ར། འདི་ཚོ་ཟ་དགོས་ར་ཉ་འདི་ཚོ། སྐར་མ་བསོད་ནམས་ང་ཙིན་རྡོ་རྗེ་འདི་ཟ། ཁོ་འདི་ཟ་ཡིན་ལ་ཡིན་དེ། ཁོ་འདི་སོ་སེ་དགའ་བོ་ཆགས་ཤག་ཝེ། ཨ་ནི་མ་བྱེད། དེ་སོ་སེ་ཟ། ཁྱོད་དགའ་ཤོས། ང་ཚོ་ཅིག་མཛེས་མ་ཁ་ཅིག་དེ་དེ་བསྟན་ན། པད་མ་ལགས་མཛེས་མ་དེ་ཀྱི། མཛེས་མ་ལགས་དེ་འདུག་མཛེས་མ་ལགས། མཛེས་མ་དེ་ཤ། དེ་ང་དང་དེར་ཤ། དེ་ང་ཚོར་མི་འགྱུར། ཁོ་ཕ་ལ་ཉལ་དེ་ཤ། ཁོ་ད་ཅི་ཉིན་གུང་ཁ་ལག་མང་པོ་དཔེ་ཟ། ད་ལྟ་ཟ་ཡི་མི་འདུག་ཁ་ལག་དེ་ངས་མཛེས་མ་དེ་ལ་ཉལ་གི་རེད། ཨ་ནི་ཚང་མ་ལ་ཧའི་ལབ་རོགས། ཧའི་ལབ་དེ། ཧེ་ལོ་ལབ། ཨོ་མི་ལ་མཛེས་མ་ལ་རེད་མཛེས་མ་མཛེས་མ། ཨ་ནི་ང་ཚོ་ཚང་མ་ཕེ་མི་ལི་ཚང་མ་འཛོམས་བསྡད་ད་མོ་རང་པའི་དེ་ལ་ཉལ་བསྡད་ད་ཅི་ནི་ཕ་ལ་ཉལ་བསྡད་ཡོད་རེད་ཡ། ཁ་ལག་ཉིན་གུང་དཔེ་ཡག་པོ་ཟ་ཟེར་ཡ་ཁོ་རང་གིས། ཨ་ནི་ཁྱེད་རང་ཅིག་ལབ་ན་ནི་ལབ་རོགས་བྱེད། ཁ་ལག་ཡ་ཁོ་ལབ་ཡ་མེད་ཁ་ཅིག་ལབ་ཡ་མེད་ཨོ་ཁེ་ཁོ་དེ་ཤ་དེ་ཚུར་རོ་ཡོད་ར་དེ་བཞིན་ནི་ཁོ་རང་དེ་ལ་མིག་རྡིབ་བསྡད་ཡོད་རེད། མོ་རང་ཅིག་ལབ་ཆོག་ང་གི་ལབ་མེད། མ་ད་ནི་སབ་སི་ཀ་རའི་བར་དེ་ཚོ་ལ་ཅིག་ངའི་སབ་སི་ཀ་རའི་བར་དེ་ཚོ་ལ་ཅིག་ལབ་དང་། རྡོ་རྗེ་གི་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་གནང་ལབ་ཤག་ངས་ཅིག་ལབ་ལ་ར་ངས་ཅིག་སྤུན་ཀྱག་དེ་ལ་སྤུན་ཀྱག་ལ་ཁྱེད་ཚོ་གི་ཡག་པོ་དཔེ་ལྟ་རོགས་བྱེད་ཀྱི་འདུག་འདི་ཅིག་ཐུགས་རྗེ་གནང་། ཨ་ནི། ཨ་ནི་མོ་རང་ཡ་སྐད་ཆ་ཞེ་དྲག་འདི་བཤད་ཤེས་ཀྱི་མ་རེད་ར་སྙིང་རྗེ། ཨ་ནི་ག་ལབ་སོང་ལབ་ན་ང་ཚོ་གཉིས་ཀྱི་སབ་སི་ཀ་རའི་བར་དེ་ཚོ་ང་ཚོ་གཉིས་ཀྱི་ལྟད་མོ་ཡག་པོ་ལྟ་རོགས་བྱེད་ཀྱི་འདུག་ལབ་སོང་ར། ཨ་ནི་མོ་རང་གི་ངོས་ནས་ཡ་ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་ལབ་སོང་ར། ཨ་ནི་མུ་མཐུད་ནས་ལྟ་རོགས་བྱེད་ལབ་སོང་ར། ཨ་ནི་མུ་མཐུད་ནས་མོ་རང་གིས་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་སབ་སི་ཀ་རའི་བར་དེ་ཚོ་ཡ། ཨོ་ཁེ། ཨ་ནི་ངས་ཅིག་ཨ་ཅག་གི་བུ་ཆེ་བ་ལ་ཡང་སྣང་བ་འགྲོ་མཁན་མང་པོ་འདུག་ད། ཁོ་ཨེག་ཊར་ཆགས་ཚར་རེད་ཡ། མ་རེད་ཁྱོད་ཅིག་ཨེག་ཊིང་ལ་ཡང་དེ་སྣང་བ་འགྲོ་མཁན་འདུག་ར། ཨ་ནི་རྗེས་མ་མ་འོངས་པ་ལ་ཁོ་རང་ཨེག་ཊིང་འདྲ་བོ་བྱས་མ་རེད་ཡ། སློབ་སྦྱོང་ཡག་པོ་བྱས་ཨ་ནི་ཨ་མ་ལ་ཕན་ཐོགས་ཡ་བྱས་ཡ་ར། འོ་འདི་ཁོ་རང་གི་དམིགས་ཡུལ་རེད། ང་ཚོ་ཨ་ནི་བུ་མོ་ཉམ་ཆུང་ཡོད་རེད། ཁ་མང་པོ་ཡོད་མ་རེད། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་ཧ་གོ་ར། ཁོ་སྤུ་གུ་ཡང་ཉམ་ཆུང་ཡོད་རེད། ཟ་ཡ་དགའ་བོ་ཡོད་ར། ཨེ་ཀུན་དགའ་ཅིག་ལབ་ད། ཁ་ལོ་ཀྱི་ད་ཕྱི་ཚེ་སྐད་ཆ་མང་པོ་བཤད་སོང་། རྫུན་མ་ནི་ད་ང་ད་ཐ་མ་གཉིས་པ་ཡིན་ད། ད་ཅི་ཐ་མ་གཅིག་ད་ཟ་ཟེར་ར། འདི་ཁྱོད་རང་ང་ནམ་ཐ་མ་གཉིས་པ་དེ་ཐ་མ་དང་པོ་དེ་ཁྱོད་རང་བྱེད་ར། ཁྱོད་བཏང་ར། ཨ་ལེ་ལེ། ཁྱོད་ཚོ་ཟ་དོ། འདི་ལྟར་རེད། འདི་ག་རེ་ག་རེ་བྱེད་བཏང་འདི་སྔོན་བི་ལོག་ནང་ད་ང་ཚོ་ཆུ་ཚང་ང་ཚོ་ཐ་མ་གཅིག་བརྙན་ཐུང་ནང་གཅིག་ཧོ་ཀོ་གཅིག་ཟ་ཚར། འདི་ག་རེ་བྱེད་འདུག་འདི་ཅེ་ནལ་ག་མོ་ནི་ཊའི་ཛི་ཆགས་ད། ཨ་ལེ། འོ་འདི་ཆེད་དུ་གཅིག་ལྟ་ཡིན་པ། འདི་དུ་རྡོ་རྗེ་སྐད་བཏང་རྡོ་རྗེ་ད་ཡ་ད་རྡ་རམ་ས་ལ་ཨ་ཅག་རོགས་པ་བྱེད་འདོད་ར། འདི་དུ་ཁོམ་ཡོད་མ་རེད། ཨ་ནི་ད་ནེག་སི་ཊའིམ་ད་ད་ལྟ་དུས་ཚོད་མང་པོ་ར་བརྙན་ཐུང་ཡང་གསར་པ་མང་པོ་སླེབས་ཀྱི་ར། ད་ག་ལ་བར་ད་ལྟ་ཕར་སི་ཊི་པེ་མེན་ཊི་ར་འོ་འདི་སྒུག་བསྡད་ཡོད་ར་ད། ད་ཁོ་ཕར་སི་ཊི་པེ་མེན་ཊི་ཡིན་ར། ཨ་ནི་ང་ཆུ་སང་ང་ཚོ་ལ་ཁ་ལག་བཏང་གི་ཡིན་ལ་ཟེར། འོ་འདི་ཚོ་ད་ཡ་ད་ཕར་སི་ཊི་པེ་མེན་ཊི་ད་སུ་ཡིན་ན་དེ་ད་དང་ཤོས་པེ་མེན་ཊི་ར་ར། དང་པོ་སོ་སོ་ཕེ་མི་ལི་ལ་ཕྱེད་ཀ་ཕྱེད་ཀ་སོ་སོ་རོགས་པ་ལ་བཏང་གི་ར། རེད་རེད། ཕར་སི་ཊི་དེ་གལ་ཆེ་ཤོས་ད་ང་འདི་མཐོང་གི་འདུག་ནང་མི་ཡོད། སུ་ཡིན་ན་བས་ད་ཚང་མ་འདི་བསམ་གྱི་ཡོད་རྒྱུ་ར། གལ་ཆེ་ཤོས་འགྲོ་དང་པོ་ནང་མི་འདི་བྱས། ཨ་ནི་གཉིས་པ་གྲོགས་པོ་གྲོགས་མོ་བྱེད་ར། རེད་རེད་རེད། ཨ་ནི་ཁོ་རང་ཡིན་ན་བས་ད་ག་རང་རེད། ད་ལྟ་བར་དུ་ཨ་ཅག་ལ་རོགས་པ་བྱེད་ར། ཚང་མ་ཡི་སཔོ་ཊི་མང་པོ་བྱེད་ཤག་ང་རང་ངོས་ནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་འདི་མུ་མཐུད་ནས་རྒྱབ་སྐྱོར་གང་མང་མང་བྱེད་རོགས་ཞེས་ལབ་ཡིན། མོ་རང་དེ་དཀའ་ལས་དཔེ་མང་པོ་རྒྱག་འདུག་ར། ང་ཁ་སང་བརྙན་ཐུང་མང་པོ་མཐོང་ཚར་ར་ད་ལྟ་བར་དུ། ཨ་ནི་དཀའ་ལས་དཔེ་མང་པོ་རྒྱག་འདུག་མོ་རང་ལྟ་ར། ང་རང་འདི་དྲན་ཚར་ར། སྔོན་མ་ང་རང་པཱ་ལགས་མ་པའི་སྔོན་མ་སློབ་གྲྭ་དེ་ག་བྱེད་འོ་ར། ཆུང་ཆུང་འདུག་དེ་དུས་ད་ང་ཚོ་ཆུང་ཆུང་རེད། ད་དེ་དུས་ང་ཚོ་ད་ལྟ་དྲན་པ་ཡག་པོ་ད་གསལ་པོ་མ་ར། ང་རང་ཨོ་རེད། གསལ་པོ་ཅིག་ད་ལ་བིང་བཙོང་གི་རེད། ཤ་བག་ལེབ་བཙོང་གི་རེད། བོད་ལུགས་ཀྱི་ད་མང་ཆེ་འདི་ར། དཀའ་ལས་རྒྱག་གོ་རེད། འདི་འགྲོ་མོ་རང་པའི་ཁ་སང་བརྙན་ཐུང་ནང་ལྟ་ར། ང་པའི་ད་ག་རང་འཚོ་བ་ད་ག་རང་བསྡད་ཟེར་ར། འོ་འདི་ལས་ད་རྗེས་མ་ཕ་མ་ཨ་མ་ད་མང་པོ་སོ་སོ་དཀའ་ལས་རྒྱག་ཡིན་ཡོད། ད་གཅིག་ལ་གཅིག་དཔེ་ལྟ་ར་ནི་གོམས་གཤིས་རུ་ཆགས་འགྲོ་ར། དྲང་པོ་ཞུ་ར། སྡུག་ཅག་འདྲ་བོ་ད་ལབ་ཡ་མི་རེད། ད་ཁ་ཤས་ད་འདི་ཡང་ཡོང་མ་སྲིད་མ་རེད་ར། རེད་རེད་རེད། ཨ་འདི་རུ་ལབ་ཡིན། སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་ལབ་ཡིན། དཀའ་ལས་བརྒྱབ་ན་ངོ་ཚ་དགོས་ཡ་མ་རེད། ཀོན་ཊི་ནིའུ་ལས་ཀ་བྱེད་བསྡད་རེད་ཡ་དེ་ར། དཔེ་ཡག་པོ་འདི་ལས་ཀ་གཙང་མ་གཙང་རྐྱང་རེད་ད། ལས་ཀ་གཙང་མ་རེད། པམ་ཤོད་དགོས་ཡོད་མ་རེད། རེད་རེད་རེད། ནི་སོ་སོའི་ངོས་ནས་དཀའ་ལས་རྒྱག་ཐུབ་ན་ད་ཡག་ཤོས་བེ་སི་ར། འོ་འདི་ལ་ཡིན། ད་ཟ་ཡི་ཟ་ཡི་ཞུ་ར། ད་སྐད་ཆ་མང་པོ་ཆགས་སི་ལ་ཡ་ཤོག་ཤ་ལག་འགྲོ་འདི་ད། ནམ་རྒྱུན་ང་ཁ་བརྡར་ཐུབ་མ་རེད་ད། དེ་རིང་འདི་སྤོབས་པ་འགྲོ་སྐྱེས་ལ་ཡ་ཤ། ཁོ་ཡར་རྒྱས་དཔེ་འགྲོ་ཤག་ཡུ་ཊུབ་མང་པོ་ལ་ཡག་པོ་དཔེ་འགྲོ་ས་ད་ཡག་གང་གང་འགྲོ་ས་རེད། འདི་འགྲོ་ཡག་གི་རེ་བ་ཡོད། སྨོན་ལམ་ཡོད་ར། ང་ཏར་གེཊ་ལ་ནི་ཨེམ་འགྲོ་དམིགས་བསལ་ཡོད་མ་རེད། ཡུ་ཊུབ་ཁ་ཤས་ཡང་སྐད་གྲགས་ཆེན་པོ་ཆེན་པོ་ཆགས་པ་ལ་ཡོད་ད། འདི་རོ་ད་དམིགས་བསལ་གལ་མེད་ད། ཡིན་ནའི་ད་སོ་སོ་ལ་པ་ཡོད་ད། ཡུ་ཊུབ་ལ་ན་རེད་རེད། ཨིན་ཀམ་འདི་སི་ར་ན་པའི་པོ་ཀེ་མོ་ནི་འགྲོ་ཆགས་འགྲོ་ད། འོང་འདི་རེད། ཡར་མར་འགྲོ་ཡ་ད་འདི་རོ་ཏིས་ཏིས། མེན་གཙོ་བོ་ག་རེ་ཨོ་ཀེ། ང་ཚོ་ཡུ་ཊུབ་པར་གཞན་པ་ནང་ཀམ་པེར་བྱས་མ་ར། དེ་ད་རེད། སོ་སོ་སོ་ཨིམ་པུ་རུབ་བྱས་རེད། སྔོན་མ་ཁྱོད་ལོ་སྔོན་མ་ག་རེ་ཡིན་ན་ཡང་འོང་འདི། ད་ལོ་འདི་ལས་ཡག་པ་ཁྱོད་རང་ཡར་རྒྱས་བཏང་ཡ་འཇོག་འོང་འདི་བྱས་རེད། གལ་སྲིད་ང་འགྲོ་ཡིན་ན་ང་སྔོན་མ་ཟ་ཉལ་དེ་དཔེ་དགའ་བོ་ཡོད་ར། ད་ང་ཏིས་ཡར་རྒྱས་འགྲོ་ཡོད་ར། འོང་ང་རང་སྔོན་མ་མ་ལྟ་རྒྱུ་དེ་ང་རང་ཡང་ཡར་རྒྱས་འགྲོ་ཡོད་ར། སྔོན་མ་འགྲོ་ན་ང་རྒྱགས་པ་ཡོད་རེད། ཀི་ལོ་15་ང་བཀྱག་རེད་ཡ། འདི་ང་རང་རྒྱགས་པ་ཡོད་ན་ང་རང་ག་ལོ་མར་རྒྱས་འགྲོ་དེ་ཡོད་ར། མར་རྒྱས་འགྲོ་དེ་ཡར་རྒྱས་བཏང་ང་རང་སོ་སོ་སོ་ཡར་རྒྱས་བཏང་ཡ་རེད། མི་ལ་ཕྲག་དོག་བྱས་མ་རེད། སོ་སོ་སོ་ཡར་རྒྱས་བཏང་ཡར་རྒྱས་འགྲོ་ཡ་རེད་ཡ། འོང་འདི་བེ་སི་རེད་ད། འདི་ལ་ཡིན། ཡུ་ཊུབ་པར་ཡུ་ཊུབ་བྱས་ཏེ་སོ་སོ་ཅིག་སྙིང་ནས་ཨ་ལོ་ད་ལས་ཀ་རུ་ཆགས་འགྲོ་ད། ལས་ཀ་རུ་རེད་ད་ང་ཚོ། སོ་སོ་ཀོན་ཊེན་ཊི་བསམ་བློ་བཏང་དེ་ར་བི་ཟི་རུ་ཆགས་འགྲོ་ད། དེ་སོ་སོ་པའི་ད་དུས་ཚོད་འཕྲོ་བརླག་མ་བཏང་ཡ་འགྲོ་ད། དེ་ག་ལ་དེ་ནོ་ལེཇ་རུ་དེ་སླེབས་ད་ང་ཚོ། ད་ཤེས་ཡོན་ན་ནོ་ལེཇ་ན་འདི་གམ་ར་ནི་ནོ་ལེཇ་ཁ་ཤས་ད་ཡོད་ད་ཡང་། ཨོ་ད་ཆེན་པོ་ཆེན་པོ་ཨིན་ཇི་ནེར་དང་འདི་འགྲོ་ཡོད་ར། ད་ང་རང་ཚོ་ནོ་ལེཇ་ཧང་སང་ད་ཡོད་མ། ང་རང་ཚོ་ད་ཡུ་ཊུབ་ད་ག་རང་ཕོ་ཀོས་ཅན་ཡོད། ནོ་ལེཇ་འདྲ་བོ་ད་འདི་ལ་སྦྱང་ཡ་བེད་སྤྱོད་གང་མང་མང་བྱེད་འོ་ར། ད་ད་ག་རང་རེད་ནི་ཡུ་ཊུབ་ལ་ན་ང་ཚོ་མེན་ནོ་ལེཇ་སྦྱང་ཡ་འདྲ་བོ་ད་ང་ཚོ་ལ་འདི་ཁེ་ཕན་འདྲ་བོ་ཏི་སི་རག་འོ་ར། འདི་ན་མི་ལ་སྐད་ཆ་བཤད་སྟངས་འདྲ་བོ་དང་ད་ཡོད་ར། པབ་ལིག་ལ་ནམ་རྒྱུན་ད་ང་ཚོ་ག་རེ་ཐེབས་ཐེབས་བཤད་དེ་འོ་ར། ཡུ་ཊུབ་ནང་འདི་ནོ་ལེཇ་དེ་འོང་དེ་ཡག་པོ་ར་ཡོད་དོ། པབ་ལིག་ལ་སྐད་ཆ་བཤད་སྟངས་འདྲ་བོ་དང་ནི་མི་ལ་རེས་པེག་བྱས་ལ་འོ་ར། ད་མི་ཆེན་པོ་དེ་ཚོ་ཡུ་ཊུབ་ན་ཤུགས་ཆུང་འགྲོ་སྟངས། ཁེ་ཕན་འདུག་བསམ། ཤུགས་ཆེར་འགྲོ་སྟངས། འདི་རེད། ཁོ་རང་གིས་དཔེ་ཡག་པོ་ལབ་སོང་ར། འདི་ང་ག་ལ་ཡ་ལབ་ན་ཁོ་རང་ལ་སེམས་ཁ་རོ། སེམས་ཤུགས་མ་ཆག་ག་དུས་ནས་ཡ། ངོ་མ་ཚ་ཀེམ་ར་ནང་ལ་ཡ། ཀོན་ཊི་ནིའུ་བཟོ་སྦྱང་བྱེད་ལབ་ཡ་ར། ཨ་ནི་ག་རེ། ཡུ་ཊུབ་ཕར་སི་པེ་མེན་ཊི་རག་ཡ་ར། ཨ་ནི་ཁོ་རང་ནང་མི་ལ་ཡ། ནང་མི་ལ་ཅིག་ག་རྔན་པ་འགྲོ་ཉོ་ར། ད་བླ་མར་མཆོད་པ་འགྲོ་ཅིག་ཕུལ་ར་དང་པོ་ཡིན། དང་པོ་འདི་ནས་ཁ་ལག་འགྲོ་ང་ཚོ་བཏང་འདི་ག་ལ་དེ་ར་འཇོག་འགྲོ་བཏང་ན་བི་ཌིའོ་མ་བཏང་ན་བི་ཌིའོ་རེད་ཡ། མེན་གཙོ་བོ་སོ་སོ་ཕེ་མི་ལི་ལ་དགའ་ཐུབ་པ་སོང་ན་འོན་ཏེ་སྤོབས་པ་པེ་སྤོབས་པ་སྐྱེ་རེད་ཡ། དེ་ས་ན་ཁོ་རང་ཨ་ཅག་ཕྱི་རྒྱལ་ལ་ཡོད་རེད་ར། ཁོ་རང་ཡུ་ཊུབ་སག་སེ་སི་ཕུལ་ཡག་པོ་ཆགས་ན་ཨ་ཅག་པེ་དགའ་གི་རེད་ཡ། ངའི་སྤུན་ཀྱག་ཕུ་གི་ཡག་པོ་འཇོན་བསམ་གི་ར་ར། འདི་ཨ་ཅག་ཕིལ་པྲའུ་ཌི་བྱེད་ཀྱི་རེད་ར། འདི་ཟེར་ནས་ཁོ་རང་འགྲིག་གོ་དཔེ་ཡག་པོ་རེད་ད། འོན་ཏེ་འགྲིག་གོ་ར། མེན་གཙོ་བོ་སོ་སོ་ཕེ་མི་ལི་གི་ཕིལ་པྲའུ་ཌི་ཆགས་ན་འོན་ཏེ་དོན་དག་འགྲུབ་ཚར་རེད་ད། ཁོ་ང་ཚོ་གཅིག་པ་རེད་ནི། ག་རེ་ཟེར་ན། ང་ཚོ་མི་མང་པོ་ལྟ་རོགས་བྱེད། ཕར་ཚུར་བྱེད་དེ་དུས་སུ་ང་ཚོ་སྤུན་ཀྱག་ཕོ་མོ་ག་ཚོད་དགའ་ཡི་འདུག་ར། འོ་དེ་འདྲ་བོ་ནི་ཁོ་གི་སྤུན་ཀྱག་ཕོ་མོ་ཡང་དེ་འདྲ་རོགས་དགའ་ཡི་དགའ་ཡོད་རེད། ཕིལ་པྲའུ་ཌི་ཕིལ་བྱེད་རེད་ཡ། ད་ལྟ་བར་དུ་ཁོ་རང་སྤུན་ཀྱག་ཕོ་མོ་གི་ཁོ་རང་ག་ཚོད་ཕན་ཐོགས་འདུག་ར། ཁོ་རང་པས་ཁོ་རང་གི་པས། དཀའ་ལས་རྒྱག་གི་འདུག་ཁོ་རང་གི་སྤུན་ཀྱག་ཕོ་མོ་ལ་ཕར་ཕན་ཐོགས་འདུག་རེད། ག་རེ་ཕན་ཐོགས་ཡོད་རེད་ཟེར་ན། ཁོ་འདི་ལ་མེད་ན་ཨ་མ་སུས་ལྟ་གི་རེད་ཡ། རེད་རེད་རེད། རང་སྤུན་ཀྱག་ཕོ་མོ་ཕན་ཁ་སེམས་ཁྲལ་བྱེད་དེ་ར། ཁོ་འདི་ལ་ཡོད་པ་བཀའ་དྲིན་གྱིས། ལོ་ཕ་ན་ལས་ཀ་ཅིག་ལས་ཐུབ་ན་ད་ནི་འདི་ལ་ཀུན་མཁྱེན་ཡག་པོ་ཡོད་ཟེར་ནས། ཁོ་སྐད་གོ་མ་ང་མེག་འདོད་ཡོད་ར། གོ་མ་ཡོད་ན་འགྲོ་གོ་མ་རེད། ད་ཅི་ཀུན་མཁྱེན་ཁོ་རང་ལབ་པ་རེད། ནི་འདི་ང་ཚོ་ག་རེ་ཟེར་ན། རྡོ་རྗེ་བུ་ཚ་ང་གཉིས་ལ་འདི་སབ་སི་ཀ་རའི་བར་དེ་ཚོ་གི་རྒྱབ་སྐྱོར་བྱས་ནས་ནི། རྒྱབ་སྐྱོར་བྱེད་དུས་སྐབས་སུ་ནི་ང་ཚོ་སྤུན་ཀྱག་བུ་མོ་དང་ཁོ་ཚོ་དཔེ་དགའ་ཡི་འདུག་བ། དེ་ནང་བཞིན་ནི། ཁོ་ལ་དཔེ་རྒྱབ་སྐྱོར་བྱེད་ཨེ་འདྲ་བྱེད་དུས་སྐབས་སུ་ནི་ཁོ་གི་སྤུན་ཀྱག་བུ་མོ་ཡོད་ར། འོ་དེ་ཚོ་ནི་དཔེ་དགའ་ཡི་རེད་དངོས་གནས་ཁོ་རང་། ནི་སྤུན་ཀྱག་བུ་མོ་གིས་ཁོ་ལ་ཡག་པོ་བྱས་རེད། ཁོ་རང་གིས་སྤུན་ཀྱག་བུ་མོ་ལ་ཡག་པོ་བྱས་བསྡད་ཡོད་རེད། ནི་སྤུན་ཀྱག་བུ་མོ་གིས་ད་ལྟ་ཁོ་འདི་ལ་ཡོད་པ་དེ་ག་རེ་ཟེར་ན། ག་རེ་བྱས་ནས་བསྡད་བཞག་ཡོད་རེད་ཟེར་ན། སྤུན་ཀྱག་བུ་མོ་ཕྱི་རྒྱལ་ལ་ཡོད་རེད། ཕྱི་རྒྱལ་ཡོད་དུས་སྐབས་སུ་ཁོ་གཉིས་ལས་ཀ་ལས་བྱེད་ཡོད་རེད། ནི་འདི་ལ་ཨ་མ་ལྟ་མཁན་ཅིག་དགོས་ར། དེ་བྱས་ནས་ནི་ཀུན་མཁྱེན་བཞག་བཞག་རེད་ད་ལྟ། ལས་ཀ་དཔེ་ཡག་པོ་བྱེད་ཡོད་རེད། ནི་ཁོ་རང་གི་ཨ་མ་ལ་ལྟ་ཡོད་རེད། ཁོ་རང་སྤུན་ཀྱག་བུ་མོ་གི་ཕ་གཉིས་ག་ལ་དགོས་འདུག་པེ་ཤ་ཏོག་ཙམ་ཏོག་ཙམ་དེ་གཉིས་ཕ་གཉིས་ཚོས་ཁོ་རང་ལ་བསྐུར་ཡོང་གི་རེད། ཨ་མ་ཁྱེད་གཉིས་སབ་ཇི་ཉོ་ས་དང་ནི་ག་ལ་བར་ད་གློག་རིན་སྤྲད་ཡ་དང་སབ་ཇི་ཉོ་ཡ་དང་དེ་ཚོ་ཚུར་བསྐུར་ཡོང་གི་རེད། བསྐུར་ཡོང་དུས་སྐབས་སུ་ནི་ད་ཁོ་ མ་བྱེད་ཆེན་པོ་ལགས་འདི་ན་ཅི་ཏིས་བླུག་དགོས་ས་རེད། བེད་སྤྱོད་ཁོ་རང་གི་བེད་སྤྱོད་ལོག་པ་རྩ་ནས་གཏོང་གི་མ་རེད། ང་ཚོ་འཁྲིས་ལ་ཡོད་ར། པ་ནི་འདྲ་ལོ། ང་ཚོ་མཐོང་གི་རེད་ར། ང་ཚོ་མཐོང་ཆ་ལ་བསྡད་ཡོད་རེད། ནི་འདི་ཅི་ཏིས་ནི་ཁོ་གི་ཨ་མ་ལ་གཡོག་ཡག་པོ་བྱེད་ཀྱི་རེད། ཨ་ནི་ང་ཚོ་མཚམས་མཚམས་ང་ཚོ་ཕྱི་ལོགས་ལ་འཆམ་གྱི་རེད། ཏིས་ཏིས་འཆམ་དུས་སྐབས་སུ་ཡང་ཁོ་ལས་ཀ་སྡུག་པ་ནི་རྩ་བ་ཉིད་ལས་ཁོ་རང་མ་རེད། དངོས་གནས་ཁོ་རང་། དེ་བྱེད་དུས་སྐབས་སུ་ཁོ་རང་སྤུན་ཀྱག་བུ་མོ་གིས་ཁོ་ལ་ཡིད་ཆེས་ཡོད་རེད། ཁོ་རང་གིས་སྤུན་ཀྱག་བུ་མོ་ལ་ཕར་ཡིད་ཆེས་ཡོད་རེད། ནི་འོ་འདི་ལུགས། ཁོ་འདི་ལ་མེད་ན། སྤུན་ཀྱག་བུ་མོ་ལ་ཕུ་ན། ག་རེ་ཟེར་ན་སེམས་ཁྲལ་དཔེ་ཡོང་གི་རེད། ག་རེ་ཟེར་ན་ཨ་མ་གཅིག་པོ་འདི་ལ་ག་ཡ། ཨ་མ་གཅིག་པོ་འདི་ལ་བསྡད་དེ་གོ་ན། སུ་ལ་ཡིན་ན་སེམས་ཁྲལ་ཡོད་ཡོད་པ་རེད། ཨ་ནི་ན་ཧོ་ཀོ་ཏིས་ལུགས། འདི་རེད་ནི། ཚེ་རིང་ལགས་ཧོ་ཀོ་ཏིས་ལུགས། ཕན་ཐོགས་པོ་དཔེ་ཡོད་རེད་ཚང་མ་ད། པ་ཏའི་མི་འདུག་ད་གེ། གཅིག་པ་གཅིག་རྐྱང་རེད་ད། པ་ཏའི་མི་འདུག་གུ་གུ་ཅན་གེ་ཞིག་རྒྱུ་རྒྱུ་ཧོ་ཀོ་ལེན་ག་རྒྱུ། ཡ་ཡ་ང་ཧོ་ཀོ་ལེན། ཡ་ཡ་ད། གུ་གུ་ཅན་གེ་ཞིག་ད་ངའི་སྐད་ཆ་དེ་ཡིན། དེ་ནི་ད་མང་པོ་བཤད་ཡ་ཆེ་མེད་ཟེར་རེད་ལོ་རྒྱ། ད་དེ་ཁོ་ལ་ག་རེ་ཟེར་བ་དེ་རིང་། ཧོ་ཀོ་ཡ་ཆེན་པོ་བྱུང་ཟེར། ཨ་མ་དེ་རིང་། ད་ལོ། དགུན་ཁ་འདི་ལ་ཡ། དགུན་ཁ་འདི་ལ་ཧོ་ཀོ་ཚར་དང་པོ་ཟ་ཡ་ད་འདི་ལོ་འདི་དགུན་ཁ་ཡ། ཕེ་མི་ལི་མཉམ་དུ་དཔེ་སྐྱིད་པོ་བྱུང་ཟེར། ཨ་ཅག་ཕེ་མི་ལི་མཉམ་དུ། ཏིས་ད་མེ་སོ་རྒྱ། ག་འདི་རེད། ཁྱོད་གྲོད་ཁོག་ཆེ་ཤོས་རང་ང་ཚོ་ནང་། ཨ་ནི་ང་ཚོ་ནང་ནས་ཡ་དེ་རིང་གྲོད་ཁོག་ཆེ་ཤོས་ཁོ་རང་ཨ་ཅག་བུ་བསྟན་རྡོ་རྗེ་ལགས་རེད་ཤག་འབྲས་ཕོར་པ་གསུམ་ཟ་ཟེར་ཨ། རྒྱབ་སྤྲད་ནས་འདི་ད་ཁོ་སྤྱང་ཀོ་དཔེ་འདུག་གས་ཁོ་ཚོ་ཟ་ཡོད་ཧ་གོ་མ་རེད་ཨ། ད་འདིས་ངག་དབང་དགའ་ཚོར་ལགས། རྒྱུ་འདི་ནང་ལ་བླུགས་བཞག་རོགས་བྱེད། ཨོ་ཀེ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་བརྙན་ཐུང་འདི་དེ་རིང་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ང་ཚོ་དཔེ་སྐྱིད་པོ་བྱུང་སོང་ཡ། ཧོ་ཀོ་དཔེ་ཞིམ་པོ་ཟ་ནང་མི་མཉམ་དུ་བསྡད་ཡ་ར། ཨ་ནི་ཚང་མ་འདི་ཁ་ལག་དཔེ་མང་པོ་ཡག་པོ་དཔེ་ཟ་སོང་ཡ། མང་པོ་ལ་ནི་ཡག་པོ་དཔེ་ཟ་སོང་ཚང་མ། ཨ་ནི་ཞིམ་པོ་དཔེ་བྱུང་ཡོད་ས་ར། ཨ་ནི་དེ་རིང་གི་མུག་བང་ཨ་ནི་ཧོ་ཀོ་མུག་བང་རེད། ང་ཚོ་ནང་མི་མཉམ་དུ་འདི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། ལཱ་སི་ལ་གཅིག་ལབ་དང་ཚེ་རིང་ལགས། ད་ང་ཚོ་ནི་ད་ང་ཚོ་བརྙན་ཐུང་ད་ག་རང་མཚམས་བཞག་ཡ་ར། ནི་ང་ཚོ་ཁ་ལག་དཔེ་ཞིམ་པོ་བྱུང་སོང་། ནི་ཁོ་རང་ཧོ་ཀོ་གནམ་གཤིས་གྲང་མོ། ནི་ཧོ་ཀོ་དེ་ཟ་དུས་སྐབས་སུ་ཚང་མ་ལ་སྐད་ཆ་ཡག་པོ་བཤད་ཡ་འདུག་ནི་ཁོ་རང་སྐད་ཆ་བཤད་ཡ་མེད་ན་མི་ཉོབ་ཏོ་ར། ནི་མི་ཉོབ་ཏོ་བྱེད་ད་དེ་ཁོ་ན་ཁ་ལག་ཟ་ཡ་ཟ་ཡ་སྐད་ཆ་བཤད་ཡ་མེད་ན་མི་ཚང་མ་ཉོབ་འགྲོ་ར། འདི་བྱས་ནས་ང་ཚོ་སྐད་ཆ་འདྲ་བོ་བཤད་ཅི་འདྲ་མི་འདྲ་འདྲ་བོ་བཤད་ནས་ནི་དེ་རེད། ཧོ་ཀོ་ཟ་གི་ཟ་གི་དེ་རེད། ནི་རྣམ་པ་ཚོ་གཟིགས་མོ་གཟིགས་མཁན་རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ནི་ང་ཚོ་དཔེ་ཁ་ལག་ཞིམ་པོ་དཔེ་བྱུང་སོང་ནས། འདི་འདི་ག་ད་དེ་རིང་བརྙན་ཐུང་དེ་ག་ཙམ་ལ་མཚམས་བཞག་ཡ་ཡིན། ནི་ལྷན་རྒྱས་ཚང་མ་ལ་ནི་གཞུག་མ་ཡང་ཡང་བསྐྱར་མཇལ་འོང་། གང་ཐུབ་ཐུབ་གང་མང་མང་ང་གཉིས་ཀྱིས་བཟོ་ཡ་གི་ཊྲའི་བྱས་ཡ་ཡིན། ད་འདོད་པས་ནི་རྒྱབ་སྐྱོར་གང་མང་མང་གནང་རོགས་ནི་བྱེད། ཚེ་རིང་ལོ་བརྒྱ་ནི། ནི་ད་ག་རང་ཡིན། ཚེ་རིང་ལོ་བརྒྱ་ནི། བཀྲ་ཤིས་བདེ་ལེགས།